དེ་ན་སང་ཉིན་དགོང་མོ་ཡིན། གནངས་ཉིན་རེད་དེ་ན་གནངས་ཉིན་དགོང་མོ། ད་དེ་རིང་ཉིན་ཀ་ཡང་ཁོ་ཚོ་དགེ་རྒན་ང་ཚོ་དང་ཁ་བརྡ་མང་པོ་བྱས་ཡོད། སང་ཉིན་འདྲ་ཅིག་ན་ཡང་ཅི་ཟེར་གི་རེད་གོ། ད་ཡང་སློབ་སྦྱོང་ཡོད་ཀྱི་རེད། སང་ཉིན་དགོང་མོ་རེད་ན་ར་ཡིན་ན་སང་ཉིན་དགོང་མོ། དེ་མ་རེད་ན་གནངས་ཉིན་དགོང་མོ་ཡ་མ་གཅིག་གི་རིང་ལ་ངས་ཆེད་དུ་མྱི་སྟོང་ཕྲག་མང་པོ་ཡོད་ས་གི་དེ་འདྲའི་གི་ད་ཅི་ཟེར་གི་རེད་གོ། ཐང་ཆེན་ཆེན་པོ་གི་སྟེང་ལ་རེད། དེ་འདྲའི་ཐང་ཆེན་ཆེན་པོ་གི་སྟེང་ལ་ཁྲིད་རྒྱུ་འགྲོ་ལ། བྲོ་བརྡུང་ས་ཁྲིད་འགྲོ་གི་ཡིན། དེ་སྐབས་སུ་འདྲ་ན་ངས་བྱ་བ་འདྲ་མི་འདྲ་མང་པོ་ཅིག་སྒྲུབ་རྒྱུ་ཤེས་རྣམ་པ། དེ་སྐབས་སུ་ཁྱེད་རྣམ་པ་ཕལ་ཆེར་རིག་ཡོང་གི་རེད། ང་དགོང་ལྷ་བཞག་གི་ལས་ཀ་ཅི་ལས་དེ་ཅི་འདྲ་ཡིན་དེ་ཚང་མ་གི་ཕལ་ཆེར་གོ་འོང་གི་ཡོད་ཀྱི་རེད་ཨ། ཚང་མ་བཀའ་དྲིན་ཆེ་ཨ། གྲོགས་པོ་རྣམ་པ། འདི་ཁ་འདུག་ཟིན་གི་པ་ང་། ཁ་ས་མེད། ཨ། ཁ་ས་མེད་འདུག་ང་དེ་དེ་ཤེས། འདི་ཅི་འདྲ་མེད་ལས་བཟོ་གི་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། དྲ་ཟིག་ས་འགོག་གི་མེད་ག་པ་མེད། སྤུ་ཀའོ་ཟེར་ག་སྤུ་ཀའོ། སྤུ་ཁ་དེ་བ་དྲ་འགོག་སི་མང་གི་ཟེར་ལེ་ཤེས་མ་རྣམ་པ། བཀའ་དྲིན་ཆེ། བཀའ་དྲིན་ཆེ། སྤུ་ཁ་ཟེར་ག་སྤུ་ཁ་ཟེར་ག་ལས་མེད་ཟེར་ག་འོ་ཡ་འོ་ཡ། 没开就好，没开就好，没开就好。 མྱི་སྟོང་ཕྲག་མང་པོ་ཡོད་ས་ནས་ང་ཁྲིད་རྒྱུ་འགྲོ་ནས་གང་ལྟར་ཀྱང་ལས་ཀ་ཆེ་འགྲོ་ལས་དེ་ཅི་སྟེ་དེའི་སྐབས་སུ་ན་ལས་ཀ་མང་པོ་མང་པོ་ཡོད་ལས་ཀྱི་ཡིན་ན་ཡང་ང་ཡིན་ན་ཡང་ཤེས་རྣམ་པ་ལ་ཡང་ཡང་བསྐྱར་དུ་རྒྱག་གི་ཟེར་ན་ཅིན་ཤི་ཆེན་པོ་དེ་དེའི་སྐབས་སུ་གློ་བུར་དུ་བྱ་བ་འདི་འདྲ་ཟིག་དགོང་ལྷ་བཞག་གི་འབྲི་ཐལ་སོང་ཅིག་ད་རུང་ངས་འབྲི་སེམས་ཐག་གོ་མི་འདུག་ཡ། སང་ཉིན་དགོང་མོ་རེད་ན་དགོང་མོ་རེད། གལ་ཏེ་སང་ཉིན་དགོང་མོ་མ་རེད་ན་གནངས་ཉིན་དགོང་མོ་རེད་སེམས་ཐག་གོ་མི་འདུག་ཡ། ད་ལྟ་འདྲ་ན་དེ་རིང་ཉི་མ་གཅིག་འདྲ་ན་གོ་ཟས་ཡག་པོ། གོ་ཟས་ཀྱི་འོས་ཤིང་འཚམ་པ། ཟ་རྒྱུ་འཐུང་རྒྱུ་འདྲ་བྱས་ན་ཡང་ད་གཡོག་མོ་ཁོ་རང་ལ་འདི་དགའ་ས་གི་འདི་ཟ་ན་ཞིམ་པོ་ཡོད་ས་གི་བསམ་གྱི་དེ་འདྲའི་རེད་ཉོས་གྲ་སྒྲིག་བྱས་ཡོད། སང་ཉིན་འདྲ་ན་ངས་གཡོག་མོ་ཁྱོད་ཚོ་ལ་ཡང་ཟེར་ན་གྲོགས་པོ་རྣམ་པ་ཡང་ལས་ཀ་ཅི་ཡོད་ཨ། དེ་སང་ཉིན་གི་ངས་དྲ་རྒྱ་ན་འཇོག་ཙེ། དྲ་རྒྱ་ན་འཇོག་ཙེ་ཡོང་སྐབས་སུ་ཁྱོད་ཚོ་ཧ་གོ་ཨ། དེ་ཡིན་ནའང་ངས་བཤད་ལེ་མེད། ངས་སོང་ཨ་ཡ། ཁྱོད་ཚང་མ་ལ་ཡང་ཅིན་ཤི་ཅིག་ཡོང་གི་འདུག་ཨ། ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཅིག་དེ་རེད། གཉིས་ན་གཡོག་མོ་ལ་ཡིན་ན་ཡང་ངས་འདི་ལས་ཀ་སང་ཉིན་ལས་ཀ་འདི་ཡོད། གནངས་ཉིན་ཁྱོད་འདི་ཡོད་ཟེར་ངས་རྩ་བ་ཉིད་ནས་བཤད་ནི་མ། ང་རང་ཉིད་ཀྱི་ལས་ཀ་གཅིག་གི་འཕྲོ་ནས་ལས་ཀ་གཉིས། གཅིག་གི་འཕྲོ་ནས་གཅིག་གཉིས་ཀྱི་འཕྲོ་ནས་གཉིས། ངས་གང་ལྟར་ཀྱང་ཐོག་མཐའ་བར་གསུམ་དུ་གཡོག་མོ་འདི་ད་རོགས་པ་གཞན་དང་མ་འདྲ་བ་ཅིག་དངོས་གནས་དྲང་གནས་བཟོ་ཐུབ་དགོས་སེམས་ཐག་གོ་མི་འདུག་ཡ། གྲོགས་པོ་རྣམ་པ། དེ་དང་འབྲེལ་གྱི་ང་རང་ཉིད་ཀྱི་ཉེ་འཁོར་གྱི་གོང་ལྷ་མོ་ཡིན་ན་ཆོག་དང་བསོད་ནམས་ཡིན་ན་ཆོག་དང་ད་གཡོག་མོ་ཡིན་ན་ཆོག་དང་སུ་དང་གང་ཡིན་ན་ངས་མི་གཅིག་ཀྱང་གང་ལྟར་ཀྱང་སེམས་ཁ་མི་ཟ་ཨ། དེ་འདྲ་འདྲ་ཟིག་ཡིན། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་འདྲ་འདྲ་ཟིག་ཡིན། དེ་ནས་ང་རང་ཉིད་ལྟ་བུ་ལ་མཚོན་པ་ཡིན་ན་ཡིན་གཅིག་མིན་གཉིས་ཁོ་ཚོར་རོགས་པ་བཟོ་དགོས་ནས་རྒྱུ་མཚན་ཅིག་ཡོད་ལ་མ་དེ། ཡིན་ན་ཡང་ད་ངས་ཁ་ཙ་ཉིན་ཚ་ན་ང་གི་སི་ལ་གང་ལྟར་ཀྱང་ལས་དབང་གཅིག་གི་ང་ཚང་མ་ལྷན་ཅིག་ཏུ་འཛོམས་སོང་ནི་རེད། ལྷན་ཅིག་གི་འཛོམས་སོང་ནི་ང་ཚོ་ཚང་མ་བཟའ་ཚང་གཅིག་གི་མི་ལྟ་བུ་གང་ནས་དེ་འདྲ་ཞིག་འདི་མཐོང་དུ་བཞག་ནས་ང་གི་རང་ཉིད་ནུས་པ་ཅི་ཡོད་གང་ཡོད་དུ་བཟོ། དེ་ནས་ངའི་རོགས་པ་ནུས་པ་ཅི་ཡོད་གང་ཡོད་ཁོང་ཚོ་བཟའ་ཚང་གཅིག་གི་མི་ལྟ་བུ་བརྩི་ཤོད་ན་ཞིམ་རྣམ་པ་ཤོད། ཁོ་ཚོ་ལ་རྒྱབ་སྐྱོར་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། དེ་ནས་ཚང་མ་གི་སྙིང་མ་གནས་ཤོག་ཨ། ཚང་མ་ཁྱེད་དེ་ཚང་མ་བཞག་ཤོག་ཨ། གློག་བརྙན་པར་དུ་ཡང་སྤྲོ་མེད་ས་གི་ཨོ་ལེ། ཨ་ནི་གི་སྟོང་པ་ཡོད་ཚད་ཚང་མ་ཚད་ལ་བཞག་ཤོག་ད་ཁོ་གཉིས་ཀྱང་ལེ་རེད། ཟ་མའང་ཆེན་པོ་ཟ་ལེ་རེད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ནས་ཚང་མ་ཁ་སྙིང་མ་རེད་ནི་ཨ། བཀའ་དྲིན་ཆེ། སང་ཉིན་དགོང་མོ་ལྟ་བུ་ལ་མཚོན་པ་ཡིན་ན་དངོས་གནས་དྲང་གནས་གི་ད་བྱ་བ་ལས་ཀ་ཆེན་པོ་ཆེན་པོ་ཡ་ཨ། ཞིམ་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། དོ་ནུབ་དགོང་མོ་ལྟ་བུ་ལ་མཚོན་པ་ཡིན་ན་དེ་ནས་ཡང་བྱ་བ་ལས་ཀ་ག་ལ་གང་ས་ཡ་ཁན་ཁན་བཀྲ་ཤིས་རང་ཙིང་好的好的好的། བཀའ་དྲིན་ཆེ། དེ་ནས་དོ་ཁུར་བྱེད་མེད་ཀྱི་ཚང་མ་གི་དོ་ཁུར་རེ་གནང་ཨ། གྲོགས་པོ་རྣམ་པ་དོ་ཁུར་བྱེད་མེད་ཀྱི་ཚང་མ་གི་དོ་ཁུར་རེ་གནང་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། 自己来做什么意思啊？这个。 བཀའ་དྲིན་ཆེ། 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 གྲོགས་པོ་རྣམ་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 欢迎大家，欢迎大家，欢迎大家。 བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། གྲོགས་པོ་རྣམ་པ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཞིམ་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་བཞག་ཐུགས་སེང་ཧ་ལམ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཨ། 看一下衣服这个，在这边有，这边有，衣服好看得很， དངོས་གནས་དྲང་གནས་ད་དཔེ་མ་སྲིད་པའི་ཅང་ཡག་པོ་ཡོད། གང་ཟག་ཡིན་ན་ཆོག་ད། དེ་ནས་ཟ་རྒྱུ་འཐུང་རྒྱུ་ད་གང་གི་ཐོག་ནས་ཡིན་ན་ཡང་དངོས་གནས་དྲང་གནས་ཡག་པོ་འདྲ་ཡོད། གྲོགས་པོ་རྣམ་པ་ང་གི་རྐང་པ་རེ་རེ་ལ་སྒོར་མོ་མང་པོ་ཞིག་ཡོད། ཕལ་ཆེར་ཁྲི་གཅིག་མེད་མེད་ཙམ་གི་འགྲོ་སོང་བཏང་ནས་ཅ་ཁ་ཉན་ཡོད། དངོས་གནས་དྲང་གནས་ཡོད། ཚང་མ་གི་པ་ཤེས་ཀྱི་རེད་རེད། 祝你幸福ཟེར་གི好的好的། མི་ཤེས་ད་མི་ཤེས་ད། མྱི་ཟིག་ཡིན་ན་ཁ་ཕོ་རིགས་ཡོད་དགོས་ནི་རེད། ཨེ་མ་རེད། གང་ལྟར་ཀྱང་相信你ཟེར་གི好的好的谢谢阿姐། བཀའ་དྲིན་ཆེ་གི་སང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། འདི་ར་འདི་ང་ཆུང་ཆུང་གི་གྲོང་ས་ཅིག་གམ་དེ་འདྲ་ཅིག་ཡིན་ཨ། འཇོག་ཐུག་དེ་འདྲ་ཚ་པོ་ཆུང་སོང་ཡ། འདི་སོ་འདྲ་ཅིག་ན་ཡང་ད་ཞིམ་པོ་གྲོང་ཡོད་ལ་འདི། འདི་ད་མྱི་རེ་རེ་ཡོད་ཨ། འདི་ར་ཡོད་ད། འདི་ར་ཁ་ཞིམ་པོ་ཡོད་ད། ད་ཁྱེད་གཉིས་སོང་སྒོ་རེ་སྒོ་རེ་ཅིག་ཨ། དེ་རེ་ཅིག་ཨ། འདི་ར་ཁ། ད་འདི་ཞིམ་པོ་གྲོང་ཡོད་རེད། འདི་ཞིམ་པོ་གྲོང་ཡོད་དེ་ག་ར་ཁ། ས་ན་མི་འདྲ་མི་ཤེས་ཡ། དེ་ཅན་གྱི་དགོས་ལེ། རེད། དེ་ཚང་མ་ང་རའི་ས་དེ་གམ་དོ་ན་ཉེ་ཨ། དེ་ར་ཁ་ཆེན་གཉིས་ཀོ་དེ་ཚུར་ལོང་ཨ། ད་འཐུང་རྒྱུ་མང་པོ་འདི་ན་ལ་ཡོད། ད་འཐུང་རྒྱུ་ཅི་ལས། ད་ར་འདི་འོང་ང་ས་དེ་ག་ལ་ང་རའི་ས་དེ་ཨ། ཁོ་རའི་ས་ཀྱི་སྒམ་ད་ལྟ་ཉོས་ཟིན་ཏེ། ཁྱེད་གཉིས་མི་དགའ་འདུག་དང་། ང་ལ། ང་ལ། ད་སྒོ་ཚ་ལ་ཡོང་། དེ་ཨ། ཚ་ལ་ཆེ་ཨ། ཨ་མ་ཟེ་ས་ཀྱི་ཆེན་པོ་ག་ས་ཀྱི་དེ། ང་ལ། ས་ཀྱི་ཡོད་མེད་ལས་ད། ཨ་ནི་ད་ཆེ་ན་ཆེན་པོ་གྲོང་ཡ་ཨ། ད་ཁོ་ཡོང་། ཨ་ནི་ད་ཆེ་ན་ཡོང་གྲོང་ཡོད་ད་ཨ། ཆེན་པོ་གྲོང་ཡོད་ད་ཨ། མི་ར་ཆགས་ནས། ཐོ་མ་རེད་དོ་ཆོ། ས་གི་མ་རེད་ཁོ་ཟེར་གྱི་རེད། ཅི་ཡིན་ཟེར་བོར་ཕོ་བ་མེད་རེད། ཁྱེད་མོ་གྲོང་མི་ས་ག་ཨེ་ར་ཀ་ཨེ། ནི་ཚ་བོ་གྲོང་གི་ཅི་ཟེར། བོར་ས་གི་ལི་མ་རེད་ས་བོར་ས་མི་གི་ཅི་ཡིན་བྱུང་། དེ་ར་འདི་བཟུང་ཨ། དེ་ར་དང་པོ་ཨ་ཚུ། ཨ་ཅེ་ཚོ་རེད་ཨ། ཨ་ཚོ་ས་ཅི། ད་ནི་最大的礼物是什么兄弟们？ ལག་སྐྱེས་ཆེས་ཆེ་བ་ག་འདི་རེད། ཚང་མ་གི་འདི་སྒོ་ཕྱེ་རྒྱུ་མེད་ལ་སྡོད་རྒྱུ་མེད་ལ་དེ། དེ་ཡོད་ལ་ར་དེ་ཡོང་མོ་གི་ཡིན་གི་ལ་ད་དགོང་ལྷ་མོ་གི་ཨ། ཡོད་མ་རུང་དགོང་ལྷ་མོ་ས་མཐུན་ཚན་མེད་ལ་མ་གོ་ཚེ། ས་མེད་ན་ང་ཉོ་གི། ལག་སྐྱེས་ཆེ་ཡིན་གྱི་རེད་དེ་ཐད་གཏོང་དུ་ཚུད་རྩ་དང་ལ་ཅག་ཤོག་དང་ཤོག་ཨ། རེད་ད་དེ་ན་རེད་ད། ཡོང་མོ། 哇哇，这个什么啊？ 哇塞！ 上妆吗？是。对的，对的。是个羊皮真丝马甲。 日本གི་རྒྱལ་སྲས་མ་རེད། རྒྱ་གར་རྒྱལ་སྲས་རེད། རྒྱ་གར་རྒྱལ་སྲས། གེ་ཤིང་རྒྱ་གར་རྒྱལ་སྲས་ཟེར། འཁྲུངས་རྒྱ་གར་རྒྱལ་སྲས་ཟེར་རེད། གེ་ཤིང་རྒྱ་གར་རྒྱལ་སྲས་ཟེར་ལེ། དེ་ན་མཛད་དེ་ན་མཛད་ད། གེ་ཤིང་རྒྱ་གར་རྒྱལ་སྲས་དེ་ནི་ཅི་ད་གོང་ད་ཅང་དེ་ནང་ནས་ཚ་རེ་རེ་འགོ་རེད། ད་ཆེས་གོང་ཆེ་བ་རེད། ད་དེ་གི་ནང་པའི་དེ་གི་ཚོང་ཁང་དེ་གི་ནང་ཆེས་གོང་ཆེ་བ་འདི་འགོ་རེད། འདི་ཟེར་ཡོད་རེད། འདི་ཟེར། འདི་ཁྱོད་ཡོང་མོ་ལ་ཡིན་ཨ། 哇，家人们，羡慕羡慕，真的，羡慕羡慕。 ང་རང་འདི་ན་ལ་སང་ཉིན་ཡོང་མོ་འདྲ་ཟིན་ན་བྲོ་བརྡུང་ཡིན་འགྲོ་ལ་ར་ཨ། བྲོ་བརྡུང་ཡིན་འགྲོ་ཡི་སྐབས་སུ་འདྲ་ཅིག་ཡིན་ན། བྲོ་བརྡུང་ཡིན་འགྲོ་ཡི་སྐབས་སུ་འདྲ་ཅིག་ཡིན་ན། 多少钱？那个很贵，那个很贵。 མགོ་རིལ་ཡག་པོ་ཟིན་གི་ཨ། འདི་རིང་ཚོ་འདི་ཚར་གི་ཧ་ལས་པ་མགོ་རིལ་ཡག་པོ་ཅིག་ད་ཁོ་རང་མི་གི་གཤིས་ཀ་དང་ཚང་པ་ཟིན་གི། ད་ཡོང་མོ་ལ་ཡ་ད་ར་ཡ། 哇。 སྐོར་བ་གཉིས་ཆུ་རུ་བརྗེ་ལེན་གྱིས་འདི་འཇོག་སྒོ་ལ་མོ་སྐེ་རགས་ཀྱི་ཡིན་གི་སི་ཆི། ཨོ་གོང་ལ་མོ་སྐེ་རགས་ཆ་སོང་། ཡིན་ནོ་བཟོ་དེ། ད་དེ་ཨེ་འདི་འགྲོ་ཟིན་ཨ། ད་འདི་ན་ལ་སྒོ་ཁུག་ཟིག་ཡོད་ད་ཨ། སྒོ་ཁུག་ཟིག་ཡོད་ད། སྒོ་ཁུག་འདི་ན་བྱས་ན། ད་ནི་ཉི་མ་དེ་རིང་ནས་བཟུང་སྟེ་དགོང་ལྷ་ཞག་ཐུག་ཚར་ནས་བཟུང་སྟེ་ད་ནི་སྒོ་ཁ་རྒྱུ་ཡི་གོང་། ཨ་རེ། སྒོ་ཁ། སྒོ་ཁ་རྒྱུ་ཡི་གོང་སྒོ་ཁ་ཅི་སྤུ་ཡི་གོང་ཟེར་རེད། ད་གོང་ད་ཅང་ད་བློ་ལང་འགྲོ་ལམ་ཆས་དང་འདྲ་ཡོད་ཚད་ནས་ཡོད་ཚད་ལས་འགྲོ་ཡོང་ཡོད་ད་ནི། ཡ་ཚོང་ལ་ཁ་མ་བ་གཏོང་ཚོང་ལ་བུ་ཡུག་ས་ས་གོང་མོ་སྒོ་ཁུག་ཅན་ག་ཨ། ན་འདྲ་ཟིན་དེ་ད་དེ་མ་རེད་འཇོང་། ཡ་ཀོ་ལ་མོ་ཡ་ཐོན་ཡི་ཐོང་རེད། ད་དེ་ཁུ་སོང་ཨ་དེ་ཕར་རྒྱུགས་སུ་ཉེ་ས་ཚོ། ཀ་ར། སྒོ་ལམ་གྱི་ན། ཉིས་སྟོང་པི་ཙ་ཅིག་གི་སྒོ་ལམ། ད་ལྟའི་གི་ར། ཡ་སྒོ་ལམ་ལ་ཡོད་ཨ། སྒོ་ལམ་གི་ཏི་གི། སྒོ་ལམ་གི་འདི་ན་ན་ཡི་གི་གོང་ཆེས་ཆེ་བ་དེ་ཡིན་ཏེ་ཨ། ད་ཧ་ལས་པ་གོང་ཆེས་ཆེ་བ་ཡིན་ཏེ་འདི་ཁོང་གཉིས་ཀྱི་ནང་ནས་སྒོར་མོ་600་གི་ཁྱད་པར་བརྗོད་ཀྱི་ཨ། ཁེ་རེ་རེ་ལ་ཕལ་ཆེར་3000་ཡར་མར་རེ་ཤོར་ཏེ་ཨ་འགྲོ་ན་པ། དེ་ན་འདྲ་ཟེར་རེད་གོ་ཕལ་ཆེར་ད། ཝ་དྲིན་ནི། དེ་ན་འདྲ་ཟེར་རེད་ཨ། ད་ལྟ་ཡིན་ཏེ་གོ་མ་ཟ་འདི་ཐད་གཏོང་མི་ཤེས་ཉེ་ཤེས་ཨོ་ཡོང་ན། གོང་ད་ཅི་ད་2000་ཁ་ལ་ཟེར་རེད་ཨ་འདི། དེ་ན་འདྲ་ཟེར་རེད་ཨ། ཅི་ཡ་སོང་མ་ལ་ཡི་གི། ཨོ་ཁ་དྲོ་བཀའ་དྲིན་ཆེ། ང་ཉོ་ས་མ་སོང་དེ་ཟེར། ཨེ་ཡ་ད་ཁྱེད་གཉིས་ཀ་ཡོད་ཡོད་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་པི་ཤི་དུ་ཡོད་ཨ། ཨ་ཕ་ཅིག་འགོ་རེད་འདི་ཚར་འདི་དང་འདི་གཉིས་ཆ་ཆེ་ན་ཁོ་གཉིས་གོང་ཚད་གཅིག་པ་རེད་ད་ཡོད། འདི་ཁེ་རེ་གོང་ཚད་གཅིག་པ་རེད་ད་ཡོད་ཨ། གཅིག་པ་ན་ཟིན་ཨ་དེ་ན་ན་ད་ཆུ་རུ་ལོག་ཅེས་འདི་ཟ་རྒྱུ་འཐུང་རྒྱུ་ནང་གཅིག་པ་ཡིན་ཨ། འདི་ངས་ཟ་ན་ཆོག་ས་གི་ལ་ཤེམ་ན། ཨ་ཁྱི་ཤམ་པོ་ར་ ཁུ་མ་འགྲོ་ད། ཤམ་པོ་ལ་ཆེ་ས། ད་ཁྱེད་གཉིས་རྒྱུས་སོང་རེད་ལ། འདི་ངས་ཟ་ན་གོ་ས་ཡིན་དེ་སོང་ཐང་ཆེ་གཅིག་གང་གཅིག་རྩེ་ཁོ་དང་མཛེས་མ་ཆེ་ན་རེང་གཅིག་ལྟ་ངས། ང་ཚོ་གཅིག་ལྟ། ཟ་རྒྱུ་འཐུང་རྒྱུ་ན་ཁོ་ངུ་གཉིས་ཤོག་ཟ་རྒྱུ། མོ་ར་ད་པི་ཡིན་ཡིན་འགྲོ་བཟོ་ར་ཤེམ་ན་མ་བསྟན་འདི། ངེད་གཉིས་ཟ་གི་ཟེར། ཡ་ད་སོང་ཁྱེད་གཉིས་གོ་ས་ཡང་མོ་གོ་མཛེས་མ་གྲོང་ཞིག་རྩེ་ཁོ་དང་ངུ་གཉིས་ཀྱི་ཨ་ནེ་མོ་དེ་ལྟ་དགོས་འདོད་རེད། ཡ། སྒོ་ལ་བུ་ཅི་ཟེར་འདུག་ཤ་ནས་ཨ་ཟི་དུ་ཐོང་། འདུག་འདུག་ཟེར། ཧོ་ཤུགས་རེ་ཁུ་རེ་སི་ནི་དུ་ཤེས་ཡ་ཡོད་ཅི་ཤི་འདྲ་སོང་དེ། ཨོ་ད་དོན་གྱི་འདུག་ཡོང་མོ་ཁུ། ཨ་གང་གི་ནོ་ཁུ་རྩེ་བ་ཨ། དེ་ཡག་མོ་གྲོང་མོ་ཞིག་རྩེ་བ་ཨ་ང་གཉིས་ཀྱི་གོ་ཅི་མེད་ས་མེད་རོགས་ཞིག་འདུག་ཨ། ཟ་མ་མེད་ས་མེད་རོགས་ཞིག་འདུག་ལོ་རེད། ཨ། ག་རེ་བྱ་ག་རེ་བྱ་ད་ཟ་ཅི་ནོ་ཁུ་ནོ་ཚང་མ་ས་མེད་རོགས་ཞིག་འདུག་ཨ་འདི་ནི་འདི་ནི་ཅི་འདུག་ས་ད་ས་མེད་རོགས་བཟོ་འདུག་ག་རེ་བྱ་ག་རེ་བྱ་ད་ཁ་ཉིན་བཟའ་སྤྲད་བྱས་ཚར་དུས་བུ་མོ་མཛེས་མ་ཅི་ད་ནི་རེ་ཞིག་ད་རེ་གྲོགས་རྣམ་པ། ག་རེ་བྱ་ག་རེ་བྱ་ཚང་མ་གི་སྙེ་མ་རེ་ནས་རོགས་བྱ། ཚང་མ་ག་རེ་བྱ་ཚང་མ། ཁོང་ལྷ་མོ་ཨ་ཐང་ངུ་འདྲ་བརྩེ་བྱུང་། ངས་འགྲོ་ཟེར་དུས། ག་རེ་བྱ་ག་རེ་བྱ། ག་རེ་བྱ་ཨ་ཐོ་ཁོང་ལྷ་མོ་ངུ་བྱུང་གོ། བཀའ་དྲིན་ཆེ་བཀའ་དྲིན་ཆེ། སྒོ་དེ་སྒོ་དེ་ཡ་ཅུ། ད་འདི་ན་ཟ་མ་ཟ་མ་ར་བཟོ་ཨ་ངས། ད་ང་ཚོ་ཤི་མོ་བཟོ་འདུག་རེད་ཡ་ཨ། ཤི་མོ་བཟོ་འདུག་རེད་ད། ཤི་མོ་བཟོ་འདུག་རེད་ཡ། ཨ་དེ་ཨ་ད་འདི་ཚུགས་ཁང་ག་ལ། ད་ང་ཚོ་ཤི་མོ་ཤི་འདུག་ལ་ཡ་ཨ། ཤི་མོ་ཤི་འདུག་ལ་ཡ་ཨ་ང་ཚོ། ཚང་མ་ཤི་མོ་ཤི་འདུག་ལ་ཡ་ཨ་གྲོགས་པོ་རྣམ་པ། ཚང་མ་བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ། ཁ་ཉིན་བུ་མོ་གཉིས་ཀྱི་གོས་ཟས་གན་བཙལ་འོང་དང་ཡང་མོ་ཅི་ཟས་ཤིག་བཙལ་ཞིག་ཅིག་ལྟ་ཨ་རེ། ཡང་མོ་གྲོང་མོ་ཞིག་བཙལ་འོང་དང་ཤེས་ལ་མ་རེད་ཨ། སང་ཉིན་དགོང་མོ་རེད་ན་གནངས་ཉིན་རེད་ན། འདི། གཡང་མོ་འདྲ་ཡིན་ན་སང་ཉིན་དགོང་མོ་ཡིན་ན་གནངས་ཉིན་རེད་ན་མི་སྟོང་ཕྲག་མང་པོ་ཁ་སང་ནས་ངས་ཅི་འདྲ་ཁྲིད་དེ་ཅིག་བལྟས་ཨ། སང་ཉིན་གྲོགས་པོ་རྣམ་པ་ད་རུང་ལ་གཡང་མོ་ལ་གོས་ཟས་ཆ་རེ་གྲ་སྒྲིག་བཟོ་གི་ས་ང་དེ་རིང་དུས་ཚོད་ཀྱི་དབང་གི་འདང་མ་དེ་ཨ། སང་ཉིན་ད་རུང་གོས་ཟས་ཆ་ཞིག་གྲ་སྒྲིག་བཟོ་ནས་ང་གི་གྲོ་བརྡུང་ས་ལས་རེད། ཁྲིད་འགྲོ་ལ་ཡ། སང་ཉིན་ལས་ཀ་མང་པོ་ཟིག་ཡོད་ཨ། སང་ཉིན་དགོང་མོ་ཧ་ལས་པ་ལས་ཀ་མང་པོ་ཟིག་ཡོད་ཨ། སང་ཉིན་ཡོད་ཚད་ལས་འབྲས་བྱུང་འོང་དེ་ཅིག་བལྟ་ནས་དེ་ནས་ཉིན་སྟོང་སོང་མི་སྔ་སོང་ངས་ཁྱེད་འགྲོ་ཁྲིད་དེ་ཅིག་བལྟ་ཨ་གྲོགས་པོ་རྣམ་པ། སང་ཉིན་དགོང་ཉིན་ལས་ཀ་མང་པོ་ཟིག་ཡོད་ཨ་གྲོགས་པོ་རྣམ་པ། བཀའ་དྲིན་ཆེ་ཨ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་གྲོགས་པོ་རྣམ་པ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། 再怎么说也是一家之主，他怎么会做不了这个主，对不对？ བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 肯定会照顾到啊。 肯定照顾呀。 就只有没照顾到我，唯独一个。 没事的啊，我们是男生。 他经常把我忘掉。 我也没有什么，真的，我也没有什么，我自己也没有什么，从来都没有换过衣服。这样的看，俺跟有狗在嘛，你人不一样，主播那么我 老师对徒弟太好了，对的对的，真的。对，因为他没买的话，肯定。 肯定不高兴嘛啊。 我真的不在意，我真的这些东西，因为我们两个是，就真的是一个人。 这些东西不感兴趣，他。 我，མ་ཡིག་སྐད་ཆ་ལ་སྐད་རོ་ཅི། 因为这些东西不感兴趣。你爸爸在哪里？咱们爸爸在家里，他一个人在。ང་ཨ་ཕ་དང་ཁྱི་རྒན། ཨ་ཕ་དང་ཁྱི་རྒན་གཅིག་གཉིས་ཁྱིམ་ན་ཡོད་དེ་ཨ། 其他的人有些人在忙自己的事情，有些人自己回去开播了嘛。但是今天的话是，大哥我们两个在准备这个。 我们两个准备这个。 这两位团队里面的姑娘。 སང་ཉིན་གཡོག་མོ་འདྲ་ན་སེན་མོ་གི་ནང་ནས་སེན་མོ་རིང་པོ་རེད་དེ་སེན་མོ་གྲི་ནང་གི་གོ་ཟས་ལུས་པོ་ཚང་མ་བཀྲུ་བཅུག་གི། སྐྲ་ཡག་པོ་ལས་བཅུག་ལེ་ཡིན། གོ་ཟས་རྒྱ་ལ་བོད་ལ་ཚང་མ་གྲ་སྒྲིག་ཡག་པོ་བཟོ། དེ་ནས་ངས་གཏོང་སོ་མོ་ང་སོ་ངའི་ཞྭ་གྲངས་ཡག་པོ་བཟོ་ངོ་མཛེས་བཟོ་ཡག་པོ་བཟོ་དེ་ངས་ཁྲིད་འགྲོ་ལེ། ལས་དབང་རེད་ལ་ཡོད་ཚད་ལས་དབང་རེད། ཨ་གྲོགས་པོ་མྱི་ལ་ལ་ཅིག་ང་ཚོ་དགེ་སློང་གི་འབྲེལ་བ་ཆགས་ཐུབ་ལ་མ། མྱི་ལ་ལ་ཅིག་ཁུ་རུ་ད་ངོ་ངོ་ཤུག་ཤུག་རང་ཤུགས་ཀྱི་ནི་རེད་རེད་འགྲོ་འདི་ཚང་མ་ལས་དབང་རེད་ལ། ཚང་མ་བཀའ་དྲིན་ཆེ་ཨ། ཡ། ད་འདི་རུ་ཅིག་ད། 你们团队还是到哪里去？ བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་རིང་ཚང་མ་འདི་ན་ཟ་མ་ཟ་བ་ཟིན་གི་ཨ་རེ་འདི་ཁ་མ་ཤེས་ཟིན་གི་འདི་ཤེས་མི་རྣམ་པ་ཐམས་ཅད་ལ། ཤ་རིན་དང་པོ་གཙོ་བྱས་པའི་གི་དེ་ནས་འདི་ན་ལ་ཡོད་པའི་གི་ཤེས་མི་རྣམ་པ་ཐམས་ཅད་ལ་དཀོན་མཆོག་གསུམ་མཆོད་ཨ་བློ་ལམ་འགྲོ་ལམ་ཆོས་དང་འདྲ་ཆོས་ལ་བར་ཆད་མ་ཚང་མ་ཚད་ལ་ད་གྲོགས་ཟིག་རེད་ཨེ་རེད་རྟེན་འབྲེལ་ཟིག་གི་ཁ་དྲོ་བ་ཤོག་ནད་མེད་པ་ཤོག་ཚེ་རིང་བ་ཤོག་བསམ་པ་ཐམས་ཅད་ཆོས་བཞིན་དུ་འགྲུབ་པ་ཤོག་བཀའ་དྲིན་ཆེ་ཨ། འདི་ཤེས་མི་རྣམ་པ་ལ་ཡིན་ཨ། དེ་འདྲ་ཚུལ་ཁ་ཤས་གོ་ཨ་རེ་ང་འདི་སྤྲང་མོ་ཟ་རྒྱུ་ལ་དགའ། འདི་སྤྲང་མོ་ཤེས་ནི་རེད་ཤེས་མི་རྣམ་པ་ཁྱེད་རྣམ་པ་ཤེས་ནི་མ་རེད་མ་གཏོགས་ད་ཤེས་ཀྱི་ན་ཨང་དང་པོ་ཟིག་ཡིན་ནི་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱོད་ག་ནས་ནོ་ཐད་གཏོང་བྱས་ཀོང་ལ་མོ་གི་ཐད་གཏོང་ཀོང་ལ་མོ་ཁུ་འདི་ཡོད་བ། འདྲ་ཡ་ལོང་ཤོག་ཡ་ལོང་ཤོག་ཨོ་བདེ་མོ། ཨ་རེད་རེད་རེད། རྫོང་ལ་མི་དགའ་ས་རེད་ཧ་ནི། ཨ་ཚ་ཡིན་ཨ་ཚ་ཡིན། གྲོ་དགའ་ཤོས་ཤེས་ཟིན་ཡ། ཁོ་ནི་ནི་ཅ་ག་ཅིག་ལེན་ས་བུ་དེ་ཡ་དེ། ཨ་ལ་ལ་ཙི་ཙི་བྱུང་། འདི་ཚོ་ཚང་མ་དེ་ཨོང་དགོས་ཀྱི་ར་ཨ། ད་ག་ལ་འགྲོ་རྒྱུ་བཟོ་ང་ཚོ་ཡ། འདི་ན་ལ་ཟ་མ་གྲ་སྒྲིག་བཟོ་འདི་ཟེར་དགོས། ད་འདུག་ད་ཁོ་གཉིས་གན་ཚ་ས། ད་ཁོ་གཉིས་གན་ཚ་ས་མཛེས་མ་ཅི་འདྲ་གི་དེ་ཨ་གྲོགས་རྣམ་པ། ཡ་མཛེས་མ་ཅི་འདྲ་གི་དེ་ཨ། ཚུར་ལ་དེ་ཨ། ཤེས་ཤེས་དེ་ཨ། 可以吧？两个姐妹啊，她们是最好的，她们是最好的兄弟啊。 འོ་ཡ་བདེ་མོ་འོ་ཡ་འོ་ཡ། ཡག་མོ་གི་ག་ཚད་ཡག་མོ་གི་སང་ཉིན་ཁ་ད་འདི་ལ་ཅི་འདྲ་གང་གི་ལ་ཟེར་གི། ངས་ཁྱེད་གཉིས་ལ་ད་ཕའི་རྗེས་ལུས་རྩ་ཨ། ང་བུ་མོ་གང་ཆེན་པོ་ལ་དགའ་ཟིན་ན་རེ་ལི། འདི་ཆེན་པོ་གང་དང་ནི་རེ་ལི་ཡ། དེ་ནས་ལྷམ་མཐོན་པོ་གང་གི་ལ་རེ་ཨ། ལྷམ་མཐོན་པོ་མགོ་ཁྲ་བོ་ཆེན་པོ་དོ་གང་གི་ལ་རེ། དོ་མོ་ཅི་འདྲ་གང་གི་ལ་ངས་ཟེར་གི། དོ་མོ་ཅི་འདྲ་གང་གི་ལ་ཟེར་ན་དོ་མོ་འདི་ནི་ཡང་ཁྲ་བོ་རེད་སོ་རེ་ལེ། ཨ་ནི་ཚུ། སྐུ་ཆེ་པོ་རེད་སོང་གི་ལེ། ད་ད་ད། དེ་ནི་ཨ་ནི་ཚུ་ཨ་ནི་སྐེད་པ་ཨ་ནི་ཡང་ཡུ་བ་རིང་པོ་ཡོད་མ་རེད་ལེ། ཨ་ནི་སྐེད་པ་ཁྲ་བོ་རེད་སོ་ཕོ་བ་ཆུང་ཆུང་བཟོ་འགྲོ། ད་ན་གང་བྱས་ན། འཚོ་བ་ཅི་ཡོད་ལ་རེད་ཟེར་ན། གཟུགས་མཐོན་མཐོ་ཁྱོད་ལྟ་ཁྱོད་ལྟ་བུ། གཟུགས་རིང་པོ་རེད་བརྩི་བ་རེད། རེད་ལེ་ཡ། དེ་ནི་གཟུགས་རིང་པོ་དེ་ཡོད་ཕོ་བ་དེ་ཆུང་ཆུང་རེད་འགྲོ་ལ་མ་རེད། ཕོ་གསར་ཐམས་ཅད་དེ་ནི་ཡིད་འོང་མཐོང་འགྲོ་ལ་རེད། དེ་འདྲ་ཡོད་ལ། དེ་ངོ་མ་ཟེར་ན་དོ་མོ་ནང་ནང་གང་གི་ལ་རེད་ལ། ཧང་འདྲ་ཅིག་ན་ནང་ནང་གང་གི་ལ་རེད། དེ་འདི་འདྲ་ཞིག་གང་འགྲོ་གི་རེད། སྐུ་གི་ཁ་པར་ཞིག་འདྲ་ཞིག་ལག་ནང་སོང་འགྲོ་གི་རེད། ངོ་མཛེས་བཟོ་ཡང་གཏོང་བཟོ་སྐྲ་ཤིང་པོ་བཟོ་སྐྲ་མིག་ངོ་གི་ལ་རེད། ལོ་ཉུང་ཉུང་གི་ཚེ་ག་ཡོད་ལ་རེད། ཆུ་ཙི་ཞུགས་ནི་འདི་ནི་མི་ཞུགས་མི་ཡང་ཞུགས་གི་ལ་རེད། ཨ་ནི་ཚུར་ཞུགས་གི་ངོ་མ་ཟེར་ལ་ཡ། ངོ་མ་ཟེར་ལ་ཡ། ཁྱོད་གཉིས་པོ་དུ་ཡང་མི་མ་ཚ་དྲི་ཤེས་མང་གི། དགའ་ས་མི་རོགས་ཟེར་རྒྱུ་ཁོ་གཉིས་འདྲ་དེ་རེད་ཨེ་འདྲ། དགའ་ས་མི་རོགས་ཟེར་རྒྱུ་མཚན་གཙོ་བོ་ཁྱོད་དེ་དུས་སོང་ཞིག་གོང་ལྷ་མོ་འདྲ་ཡིན་ན། དེ་འདྲ་རེད། དེ་ནས་སང་ཉིན་འདྲ་ཅིག་ན་ཨ་ནི་ཚུ་ཟི་ས་ཆེ་གི་རེད། ཅུ་ནུ་བཤད་ན་མེད་ནའང་ཆེ་ཚད་ཅི་ཏོག་འདྲ་མི་འདྲ་ཅི་ཏོག་བཟོ་གི་ན་བཟོ་རིན་ཚ་ལ་རེད། ངོ་མ་ཟེར་རེད། དྲ་ཐོག་ལ་ཡག་ལྟ་ཡོང་ལྟ་འདྲ་ཅིག་དེ་རིང་ཁ་སང་དྲ་ཐོག་ལ་འདི་ནི་གི་ཅ་ག་འདྲ་མི་འདྲ་ཉོ་རྒྱུ་ལ་ཉོ་རྒྱུ་མེད་མ་ཚ་ཡོད་ལ་མ་ར། དེ་ནང་ཅ་ག་ཉོ་ཤེས་གི་ལ་རེད། ཀོ་བ་ངོ་མ་གི་དེ་མེད་ནང་འཇིག་གི་འཇིག་གི་ངོ་མ་དེ་ཉོ་མ་ཐུབ་ན་ཁུ་རུ་རིག་གི་དེ་འདྲ་གི་ཅི་ཏོག་འདྲ་མི་འདྲ་གཟིགས་ས་ཡོད་གི་རེད། ཁོ་དེ་ལ་ཡ། གཟིགས་ས་ཡོད་གི་རེད། དེ་ནས་སྐད་ལ་ཅིག་ན་མི་གཟིགས་ས་ཨུ་ནི་མི་གཟིགས་ས་ཅིག་རིག་རིག་བཟོ་གི་ད་རེད། ཁོ་དེ་ལ། ངོ་མ་ཟེར་ལ་ཡོང་དེ་བཟོ་མ་ཤེས་རྒྱུ་མཚན་ཅི། དེ་ནས་གཙོ། དེ་ནས་ཁེ་གྱོང་མི་ཚེ་གཅིག་ལྷག་ལ་རེད། ཨ་ནི་མི་ཟིག་ས་རིག་གི་ལ་རོང་། ཏ་ཨང་ཏ་ལ་ངོ་མ་ཚོང་བ་རིག་ས་ཨང་གི་གི་སོང་ཨམ་འདྲ། མི་རིག་ཏུ་གི་སོང་ཨམ་འདྲ། ཡིན་གཅིག་མིན་གཉིས་གི་ཅི་ཟེར་གི་རུ་གི། བུ་མོ་ཅིག་ཡིན་ཚར་དུས་བུ་མོ་གི་འགྲོ་ལུགས་དེ་ཤེས་གི་རེད། བུ་མོ་གི་འགྲོ་ལུགས་དེ་ཤེས་ལེ་གི་ཚད་ལ་མ་རེད། ཡིན་གཅིག་མིན་གཉིས་བུ་དགའ་ཟེར་གི་དོན་དག་ཐོན་གི་རེད། ཨོ་ཡ་དེ་འདྲ་རེད། ཉི་མ་དེ་རིང་བཟོ་དེ་སློབ་སྦྱོང་དུད་འགྲོ་ཅིག་སོང་ཨ། གོ་ཟ་གལ་ལུ་ནི་བཟོ་དེ་ངས་རྩ་དགོས་ད་ཨ། ཁྱེད་གཉིས་པོ་དྲི་ལུ་དེ་མ་རྩ་རི་མང་གི་ཨ། གཉིས་པོ་ད་ཁོ་ཁོ་མང་གི་རེད། ངོ་ཚ་ལ་མ་དགོས་ཡིན་དེ་ཀོ་ཡན་ཁོང་རེད་དགོས། འདི་དེ་རིང་ཁ་ཚང་གི་དུ་ར་འདི་གི་ནང་ནས་ཆེས་ཡིད་སྨོན་ཆོག་ས། ཀོ་ཡན་ཁོང་ཟེར་དུས་ད། ཤན་ཧྲི་རྗེ་ཁོ་རང་འཛམ་བུ་གླིང་གི་ཐོག་ནས་སྐྱིད་རོགས་འགྲོ་ཟེར་གཙོ་དེ་རེད་གོ། ཡིན་དེ་ཨེ་འདི་འདི་རེད། རྒན་ཁོ་འདི་གི་ནས་འཛུམ་མདངས་ཟེར་ལེ་རེད་རེད། གདོང་མ་བོད་པ་གི་ཁྱད་ཆོས་ཡོད་རེད་ཨ། དེ་ཡག་པོ་བཀྲམ་ཡོད་རེད་ཨ། དེ་དུད་འགྲོ་གི་ཨ། སང་ཉིན་འདྲ་ཅིག་ན། དོ་མོ་ནག་པོ་གང་གཟུགས་རིང་པོ་ཡོད་ས་ནས་སོང་འདྲ་གི། དོ་མོ་དེ་འདྲ་གང་འབྱོར་ཆེད་དུ་དྲ་ཐོག་ནས་གང་འབྱོར་ཨོ། ཧང་མཐོན་པོ་ཡིན་གཅིག་མིན་གཉིས་གང་ཧང་མཐོན་པོ་གི་ཐོག་ད་རུང་ཧང་ཚོང་མཐོན་པོ་ཚེ་ཨ། ཨོ། གཟུགས་ཅི་ས་ཡིན་ན་ཡག་ན་དགའ་རེད། ཆེ་ས་ཆུང་མེད་ང་ཚོ་དགོན་ལྷ་རྒྱ་ཚང་གི་ཚོགས་པ་གི་མི་རེད་ཚ་དུས་ང་ཚོ་ཆེ་ས་ཆུང་མེད་ད་དྲ་གྲོགས་པ་ཅིག་འཇི་ཚ་ལེ་རེད། འཇི་ཚ་དུས། ཡིན་གཅིག་མིན་གཉིས་དེ་གི་ངོ་སོ་དེ་བརླག་ཉན་མ་རེད་ཨེ་རེད། ཨོ་ཡ། ངོ་མའི་དྲང་གནས་ཀྱི་ཁུ་རུ་ཕོ་སང་ནང་ཨ་ལོ་རེ་རེ་སྐྱབས་པ་གཏོང་སྟངས་ཅི་ཨ། ཨོ་ཡ། ཨ་རེ་གྲོགས་པོ་རྣམ་པ། དེ་འདྲ་རེད་གི་གྲོགས་པོ་རྣམ་པ། རྩ་ལུ་རེད་དེ། ཨ་ཡ་ད་དེ་འདྲ་ཅི་དེ་དགེ་དགེ་ཁ་ཡོང་ཉེ་ཨོ། ཨོ་ཡ་སང་ཉིན་བཀའ་དྲིན་ཆེ། ཨོ་སང་ཉིན་ཤ་ཀ་ཡོང་མི་འདུག་ཨོ་ཡ། རྒན་ཤོ་ལུ་ཤེས་སུ་མང་གི་གི་ཧི་ཧི་ཟེར་ཉེ་མ། ཧི་ཧི་ཟེར་གི་རེད། མ་རེད་ལག་པ་འདྲ་ཀུན་གི་ད་ལ་རུ། ཁྱེད་ན། ཇི་ཟེར་གི། དེ་ཆུ་རུ་གི་ཤི་ཀ་རེད། དེ་ཆུ་རུ་ཤི་ཀ་ཆུ་རུ་ཁ་ནང་སོ་ཅི་ཡོད་མ་དེ་གོ། 老师会不会把徒弟教坏了？ 不会教坏，不会教坏。 你看这个老师坏的很，真的打死他。 这就不会教坏的啊！我说的是真的吗？ཟེར་གི། ཧུ་ཧུ་ཧུ་ཟེར་ཉན་མ། གིས་ཙོ་ཤེ། འདྲི་རེད་ཚོ་ཟོ། ཅི་ཟེར་ན་ཨ་ཏོ་བུ་མོ་གི་དེ་འདྲི་ཟེར་ཉན་མ། བུ་མོ་གི་ཅི་ཏོ། བུ་མོ་གི། བུ་མོ་པད་ཉི་ད་རེད་ད་རེད། ཨ་དེ་ཨ། ད་ངས་རྩ་ཨ་ཁྱི་གི་ཡོང་ལོ་ཨ། བུ་མོ་གི་རྣམ་པ་ཅི་འདྲ་བསྟན་གི་ལ་ཙམ་ཆེན་རྒྱ་དང་ལོ་ཨ། ངོ་ཚུལ་དང་ལ་རིག་ལི་བཟོ་གི། ཅི་འདྲ་བཟོ་གི་ཨ་འདྲ་བཟོ་ལ་ཁ་ངོ་ཆེ་ཉིད་དུ་འདྲི་དེ་ཨ་འོ་ད་ཚུལ་ལ་ད་ཤོག་ཨ། སང་ཉིན་ཕྱིན་ཆད་གནང་སང་ཕོ་སོ་རྩུབ་པོ་རེ་རིག་ཡོང་ན། ཅི་འདྲི་ཚིག་མཛད་ན། གཉིས་ཤིག་ད་ཙེ་ཅིག་ད་ཡོ་ད་གི་ཙི་སེ་ཅིག་ད།